སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདས་པའི་ཟླ་བ་གཅིག་ལྷག་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་འབྲས་སྤུངས་སྒོ་མང་གྲྭ་ཚང་དུ་སྐུ་བཞུགས་མཛད་བཞིན་ཡོད་པ་དང་བསྟུན། ཉིན་ལྟར་ཆད་མེད་བོད་མི་རྒན་གཞོན་བར་གསུམ་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་དང་འཛམ་གླིང་ས་ཕྱོགས་གང་ས་ནས་དད་ལྡན་པ་ཚོས་གང་ཉིད་མཆོག་གི་རྗེས་ཤུལ་དང་འབྲེལ་རང་སོ་སོའི་ཚོགས་སྒེར་གྱི་གནད་དོན་སྐོར་སྙན་སེང་ཞུ་བཞིན་ཡོད་སྟབས། འདི་གའི་གསར་འགོད་པས་རྒྱབ་ལྗོངས་མི་འདྲ་བའི་དད་ལྡན་སེར་སྐྱ་མི་མང་ཁག་ཅིག་ལ་དེ་འབྲེལ་བཅར་འདྲི་ཞུས་ཡོད། I was the ex officio chairman of Mahabodhi Temple. So that time in 1997-98, I used to interact with His Holiness continuously while redeveloping the Mahabodhi Temple. ཁོང་དེ་སྔ་ཕྱི་ལོ་1997-98ཙམ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཐེངས་ཁ་ཤས་བྱུང་ཡོད་པ་འགྲེལ་བརྗོད་དང་འབྲེལ། དེ་རིང་གང་ཉིད་མཆོག་གི་དམིགས་བསལ་མཇལ་ཁར་བཅར་བའི་གནད་དོན་གཙོ་བོ་གཅིག་ནི། ཁོང་གིས་འདོན་སྤེལ་གནང་བའི་Food is Medicine འམ་ཟས་ནི་སྨན་ཡིན་ཞེས་པའི་ཕྱག་དེབ་འགྲེམས་སྤེལ་དང་བསྟུན། གང་ཉིད་མཆོག་ནས་ཐུགས་སྨོན་སྐྱབས་འཇུག་ཞུ་ཆེད་བཅར་བ་ཡིན་ཞེས་གསུངས་སོང་། And it was a wonderful, and is a living God, I can say. As a DM, you know, I had the opportunity to redevelop Mahabodhi Temple, which was pending since 1988. The reason why, two reasons. Number one is there was no NOC from Archaeological Survey of India. That was number one. Second one is enormous encroachment was there. And everybody used to have some negativity to remove that encroachment. Because of the two reasons, it was pending, but I got it redeveloped. Whenever I'm in front of His Holiness, I really feel like I have to take this opportunity to have the Jalga for all the Tibetans in Tibet. ལྕམ་སྐུ་ཁོང་གིས་གསུངས་ན། ཁོང་ལ་ག་དུས་ཡིན་ནའང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་དུས། བོད་ནང་གི་བོད་མི་ཚོའི་ཆེད་དུ་མཇལ་ཁ་ཞུས་བསམ་པའི་ཚོར་བ་ཡོང་གི་འདུག་ལ། མཇལ་ཁའི་ཁྲོད་བྱིན་རླབས་ཐོབ་པ་དེ་ཡང་བོད་ནང་གི་བོད་མི་ཚོར་བསྔོ་སྨོན་གནང་གི་ཡོད་ཅེས་དང་། ཁོང་གིས་རོགས་ཚོགས་བརྒྱུད་ཕྱག་ལས་གང་གནང་བ་དེ་བོད་མིའི་བདེ་དོན་ལ་དམིགས་པ་ཞིག་ཡིན་པ་མ་ཟད། བོད་མིར་རང་དབང་མྱུར་དུ་ཐོབ་པའི་ཆེད་དུ་ཡིན་པ་གསུངས་སོང་། ཁོང་གིས་ད་དུང་བོད་མི་ཚོ་དུས་ནམ་ཡང་སེམས་ཤུགས་ཆག་རྒྱུ་མེད་ཅེས་དང་། ཁོང་རྣམས་བོད་མིའི་རྒྱབ་ཏུ་ཡོད་པ་མ་ཟད། བོད་དོན་སྐོར་རྒྱལ་སྤྱིའི་ཁྲོད་དྲིལ་བསྒྲགས་གང་ཐུབ་གནང་གི་ཡོད་པ་ནན་བརྗོད་དང་འབྲེལ། བོད་པའི་གཞོན་སྐྱེས་ཚོར་ཁོང་གིས་ཨ་རི་དང་ཡུ་རོབ་ལྟ་བུའི་ཕྱི་རྒྱལ་ཁབ་ཁག་ཏུ་ལེགས་བྱང་གང་ཡང་ཤེས་རྒྱུ་མེད་པས་གནས་སྤོ་མ་བྱེད་ཅེས་དང་། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ས་ལེགས་ཤོས་ནི་རྒྱ་གར་འཕགས་པའི་ཡུལ་འདི་ཡིན་པས། རང་སོ་སོའི་སྒེར་གྱི་ཁེ་ཕན་ཆེད་དུ་མ་བསམ་པར་གཞན་ཕན་སྒྲུབ་དགོས་གལ་ཡིན་པ་གསུངས་སོང་། Stay back in India. Don't go to US or don't go to Canada, to Europe. There is nothing that you can learn there. Nalanda is the place where to be, and India, as His Holiness has chosen to be staying in, is the place. The only place is India where you can grow, where you can just preserve your culture, where you can leave your message inside of your གཞིས་ཆགས. So just get the power in the གཞིས་ཆགས. This is what I feel like that the Tibetans youth should know, and especially schools and education, as His Holiness has always instructed me to go for. Like, education is དཔེ་མ་སྲིད་གལ་ཆེན་པོ་རེད། So they have to think and not like thinking in a selfish way that we are going to do something for ourselves. No, Tibetans means to be in a community. So we are interconnected. So we have to think about others before self. ད་ལྟ་དེ་མོན་གྷོར་བཅར་ཡས་གཙོ་བོ་དེ་ང་ཚོས་ད་ལྟ་དེ་ཉམ་ཐག་ཁོང་ཁང་པ་གསུམ་བརྒྱབ་ཚར་བ་རེད། ད་ལྟ་ཡོང་གི་སྡེ་བ་ལ་ཁང་པ་གཅིག་རྒྱག་ཡ་བྱས། འདི་ཡིན་དུས་ད་ལྟ་རྒན་གསོ་ཁང་ལ་ད་བི་ལོག་མང་པོ་འདུག་ཨ་ལ། བི་ལོག་གསུམ་པ་དང་བི་ལོག་ལྔ་པ་དེ་ཨ་ནི་ང་ཚོ་བསྐྱར་གསོ་བྱས་རེད། བསྐྱར་གསོ་བྱས་ནས་ཨ་ནི་ད་ང་ཚོས་དབུ་འབྱེད་མཛད་སྒོ་འགྲོ་བཞིན་རེད་ལགས། འོ་དེ་བྱས། མོན་གྷོ་རྒན་གསོ་ཁང་གི་འགན་འཛིན་རེད་ཤག་ལགས། ད་རེས་རྒན་གསོ་ཁང་ཁོ་རང་ཚོ་ཁག་ཅིག་ཡོད་རེད་གམ། རྒན་འཁོགས་50ཡོད། རྒན་འཁོགས་50བྱས། སྤོ་ལགས་28དང་རྨོ་ལགས་22ཡོད། ཆེ་ཤོས་དེ་ལོ་99ཡིན། འདི་ཞུ་ཡ་ཡིན། ད་རིང་ད་ང་ཚོ་དེ་ལོ་གཅིག་དང་ཉི་མ་14ནང་ལོགས་ལ་གོང་ས་མཆོག་མཇལ་གོ་སྐབས། རྒན་འཁོགས་ཚོ་གི་ད་མཇལ་ཁ་རག་ཡ་གི་གོ་སྐབས་ཅིག་རག་ཡོད་རེད། དེའི་ཆེད་དུ་ལ་ནི་ཚང་མས་ཀྱི་ནི་སྦྱིན་བདག་དང་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་འདི་ཡག་པོ་ལེགས་པོ་རུ་བྱུང་སོང་། བསམ་དོན་འགྲུབ་པ་རུ་བྱུང་སོང་ལ་ནི་ཞུ་ཡ་ཡིན། 99རེད་ཤག་རྒྱལ་བ་མཆོག་ཞལ་མཇལ་ཡག་པོ་ཞུ་པ་ལགས་ཀྱི། དེ་རིང་གོང་ས་མཆོག་མཇལ་ཁ་ག་འདྲ་བྱུང་སོང་། དཔེ་ཡག་པོ་བྱུང་སོང་། དཔེ་ལོ་དེ་པ་ཐག་ཏུ་བྱུང་ན་ཤི་ན་ད་འགྱོད་པ་ཅི་མེད་ན། བླ་མའི་སྐུ་ཚེ་ཞབས་པད་བརྟན། མོ་ལ་མཚན་ན་ག་རེ། རྩ་བའི་བླ་མ་བཀའ་དྲིན་གྱི་བྱིན་རླབས་རྒྱས་པར་ཤོག་བཀའ་དྲིན་ཆེ་ཆུང་། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་བར་དུ་བརྟན་པར་ཤོག་སངས་རྒྱས་དགོངས་པ་མྱུར་དུ་ཐོབ་པར་ཤོག་བླ་མའི་སྐུ་ཚེ་ཞབས་པད་བརྟན། དྲིན་རྩ་བའི་བླ་མ་བཀའ་དྲིན་གྱིས་བྱིན་རླབས་འགྱུར་བར་ཤོག་རྨོ་མོ་ལགས་མཚན་ལ་ག་རེ། ལ། མཚན་ལ་ག་རེ། བཀའ་དྲིན་ཆེ་བྱུང་ལ། མིང་ག་རེ་ཟེར། མིང་ཏོ་རེད། ང་ད་ལྟ་མོན་གྷོ་རྒན་གསོ་ཁང་ལ་ནར་སི་བྱེད་ཀྱི་ཡོད། ཨ་ནི་ད་རིང་མཇལ་ཁ་ལ་ནི་དཔེ་དགའ་པོ་བྱུང་སོང་། རྒན་འཁོགས་ལ་ཞབས་ཕྱི་ཞུ་ཡས་དེ་ང་རང་བསོད་ནམས་ཅིག་ཚོར་གྱི་འདུག་ར། ཨ་ནི་ང་དེ་ལས་ཀ་བྱེད་ནས་ད་ལྟ་ཟླ་བ་5་མ་གཞི་འགྲོ་གི་མེད། ཨ་ནི་ད་ལྟ་ད་དུང་ཡང་མུ་མཐུད་ནས་ཞབས་ཕྱི་ཞུ་ཡས་ཀྱི་སེམས་ཤུགས་ཡོད་ལབ་ནས་ཞུ་ཡས། རྒན་འཁོགས་ལ་ད་སྤུ་གུ་འདྲ་བོ་འདྲ་བོ་རེད་ཤག་ར། རྒན་འཁོགས་ལ་ཞབས་ཕྱི་ཞུ་དུས་ཏོག་ཙམ་སྡུག་རུས་འདྲ་བོ་བྱས། བཟོད་སྒོམ་མང་པོ་འདྲ་བོ་ཅིག་བྱེད་དགོས་ཡས་འདྲ་བོ་ཅིག་ཆགས་ཀྱི་འདུག་ཨ་ནི་ང་རང་གི་ངོས་ནས་ཨ་ནི་གང་བྱེད་ཐུབ་པ་ཅིག་བྱེད་ཀྱི་ཡོད་ལབ་བྱས། མཇལ་ཁ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་། ཨ་ནི་གོང་ས་མཆོག་ལ་གསོལ་བ་སྨོན་ལམ་རྒྱག་ཡིན། དགུང་ལོ་130་ལྷག་བཞུགས་པར་ཤོག་ད་འདི་ང་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ང་ཚོ་རྒན་གསོ་ཁང་རྒན་འཁོགས་དེ་ཚོ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་། ཨ་ནི་བོད་གཞུང་གི་བཀའ་དྲིན་གྱིས་ཁོང་ཚོ་ལ་མཐུན་རྐྱེན་དཔེ་ཡག་པོ་རེད་ལ། ད་ཡིན་ན་ང་ཚོའི་མི་མང་ཟུར་ལ་ཨ་ནི་ཁོང་ཚོ་ལ་མཐུན་རྐྱེན་ཡག་པོ་ཡོད་རེད། བོད་གཞུང་རྒྱལ་བ་རིན་པོ་ཆེ་གིས་གཟིགས་ཀྱི་ཡོད་རེད། བོད་གཞུང་གིས་གཟིགས་ཀྱི་ཡོད་རེད། ང་ཚོ་ལྟ་དེ་ནི་འགྲིག་གི་མ་རེད་ལ། ཨ་ནི་ཁོང་ཚོའི་ལས་བྱེད་དེ་ཚོ་གིས་ཧ་རུ་བ་རུ་བྱེད་དགོས་རེད། ཨ་ནི་འདི་མཉམ་དུ་ལ་ང་ཚོའི་མི་མང་དེ་ཚོ་གིས་ཟུར་ནས་རུབ་ནས་རོགས་པ་བྱེད་པ་འདྲ་བྱས་ན། ཨ་ནི་རྒན་འཁོགས་ཚོ་ལ་ཆ་རྐྱེན་ཡག་པོ་དང་། ཨ་ནི་ཁོང་ཚོ་ལ་གང་ཅིའི་དཀའ་ངལ་མེད་པའི་ཐོག་ནས་ང་ཚོ་ལས་ཀ་ག་རེ་ན་བྱེད་ཐུབ་པ་རེད་ལ། ཁ་སང་ཉི་མ་ཁ་ཤས་ཅིག་ནས་ངས་གོ་སོང་། ཨ་ནི་ང་ཚོ་ས་གནས་འགོ་འཛིན་གྱི་བརྒྱུད་ནས་དགའ་ལྡན་ཕོ་བྲང་ཞུས་བྱས་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་དེ་ད་རེས་28་ལ་གཏན་འཁེལ་ཡོད་པ་དེ་ངས་ཧ་གོ་སོང་ལ། ད་ཟེར་ན་ང་རྒན་གསོ་ཁང་ལ་སྐོར་ར་རྒྱབ་འགྲོ་བསྡད་ཡོད་ར། ཨ་ནི་རྒན་འཁོགས་དེ་ཚོ་ཁོང་ཚོ་དཔེ་དགའ་བསྡད་ཤག་ཨ་ནི་སྦྱིན་བདག་ལགས་སྐུ་མཁྱེན་ད་དེ་འདྲ་དེ་འདྲ་བྱུང་སོང་། ཨ་ནི་དཔེ་བསོད་ནམས་བྱུང་སོང་། ཨ་ནི་སྦྱིན་བདག་ལགས་ང་ཚོ་དཔེ་དགའ་བོ་བྱུང་སོང་། ཨ་འདྲ་གསུང་གི་འདུག་ར། ཨ་ནི་ངས་ཡ་ད་དཔེ་ཡག་པོ་རེད། ཨ་ནི་ངས་སྐད་ཆ་བྱེད་དགོས་ཟེར་ལབ་ཡིན་པ། ཨ་ནི་འགན་འཛིན་ལ་སྐད་ཆ་བྱེད་དུས་ཁོང་ཚོ་ཡར་མར་བྷས་ནང་ལ་ཁྲིད་ཡ་རེད་ཤག་ད་བྷས་ནང་མི་ཁྲིད་ཐུབ་མ་རེད་བ། བྷས་ནང་ཁྲིད་ན་བྷས་ནང་ན་རིང་པོ་ཞིག་ནང་ལོགས་ལ་རྒན་འཁོགས་སྟོབས་ན་དེ་འཛུལ་དགོས་དུས་དཔེ་དཀའ་ལས་འདུག་ར། ཨ་ནི་ངས་བྷས་དེ་བཞག་ཤོག་གལ་ཡོད་མ་རེད། ད་ང་ཚོ་རྒན་འཁོགས་ལ་ལས་སླ་བོ་ཡོང་བ་ཆེད་དུ་ངེད་ཀྱི་མོ་ཊ་ལྟ་བུ་ལ་ནས་ཨ་ནི་ཀར་འགྲོ་དེ་འདྲ་ཨི་ཀོ་ལ་ནང་ན་འདུམ་བདེ་བོ་བྱས་རེད། འོ་དེ་འདྲའི་བརྒྱད་བྱས། ཨ་ནི་ཨི་ནོ་ཝ་གཉིས་གསུམ་བྱས་ནས་ག་རི་ལས་སླ་བོ་བྱས་ལ། ཨ་ནི་ཁོང་ཚོ་དེ་ཕེབས་དུས་ཙམ་པ་ལ་ག་རེ་ཟེར་ན། དེ་ལ་མི་རྒྱབ་ཏུ་མང་པོ་ཞིག་ལེན་འགྲིག་གི་རེད་ལ། ཞོགས་ཀས་ཆུ་ཚོད་6་པ་ནས་དེ་ཕེབས་དགོས་ཀྱི་རེད། ཨ་ནི་ཆུ་ཚོད་3་རྒན་འཁོགས་དེ་ཡར་བཞེངས་བཞུགས་ཐུབ་ཀྱི་མ་རེད་བ། ཨ་ནི་དེ་ལ་ངས་ཕར་རྐུབ་བཀྱག་གྲ་སྒྲིག་བྱས་ཡིན་པ་ལ། ཨ་ནི་བྱས་ཚར་བའི་རྗེས་ལ། ཡང་ལམ་སང་ཕེབས་དགོས་དུས་མི་50་ལ་ལམ་སང་ཕེབས་ཆོག་ཆོག་ཡོད་མ་རེད། ཕར་འཚང་ཁ་དཔེ་ཚ་བོ་ཡོད་རེད་བ། དེ་བྱས་ནས་ངས་དེ་ལ་གོ་སྒྲིག་འདྲ་བོ་དེ་འདྲ་འདྲ་བོ་བྱས་ཡིན་པ། ཨ་ནི་དེ་ཡོང་ཁོང་ཚོ་ཆབ་འདྲ་བོ་ཕུལ། ཆབ་བོད་ཇ་འདྲ་བོ་ཕུལ། ཨ་ནི་དེའི་རྗེས་ལ་ཏོག་ཙམ་ལྷོད་ལྷོད་བྱས་བྱས་ཞལ་ལག་ཞིག་ཡར་བཀྱགས་བྱས་ནས་ལྷོད་ལྷོད་ཐོག་ནས་དེ་ནས་ཕར་ཁོང་ཚོ་རྒན་གསོ་ཁང་ལ་སྐྱེལ་ཡ་ཡིན་ལ། དེ་རིང་གི་ནི་མོ་ཊ་དེ་ནས་དེ་མོ་ཊ་བྱས་ཏེ་དེ་སྤྲོ་སྐྱིད་བཏང་ཡ་ཚང་མ་ནི་ཅོ་ནུས་པས་ཀྱི་རོགས་པ་གནང་རྒྱུ་རེད་ལབ་ནས་ཞུ་ཡ་ཡིན། ཕྱི་ལོ་2006་ནས་བྱས་བྱས་26་བར་དུ་མི་ལོ་20་རིང་ནས་བོད་ཀྱི་མཐོ་རིམ་ཚོགས་ཆེན་སྐབས་18་ཤིག་སྐོང་ཚོགས་གནང་ཐུབ་པ་བྱུང་ཡོད་རེད། ཨ་ནི་སྐབས་གསུམ་པའི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་ལ་ཡང་ཆིབས་བསྒྱུར་བཀའ་དྲིན་གནང་ཞེས། དེ་ནས་བྱས་ནས་ད་ཕལ་ཆེར་བོད་ཀྱི་མཐོ་རིམ་ཚོགས་ཆེན་གྱི་ཚོགས་བཅར་བ་དངོས་སུ་རྒྱལ་བ་རིན་པོ་ཆེ་ལ་ཡང་མཇལ་ཁ་ཐོབ་པ་དེ། དེ་རིང་དེ་ཐེངས་མ་དང་པོ་ཆགས་བསྡད་ཡོད་ཟེར་བ་ཆགས་བསྡད་ཡོད་ལའང་། ད་དེ་དེ་རིང་གཟའ་ལྷག་པ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུའི་གོ་སྟོན་གྱི་མཛད་སྒོ་སྲུང་བརྩི་བྱས། ཨ་ནི་དེ་འདྲ་བྱས་བྱས་ད་ལྟ་ས་གནས་ས་ཐོག་ལ་རྒྱལ་བ་རིན་པོ་ཆེ་དངོས་སུ་དེ་ཞབས་སོར་འཁོད་ས་ལ་ཡང་ང་ཚོ་བོད་ཀྱི་མཐོ་རིམ་ཚོགས་ཆེན་ཚོགས་ཐུབ་པའི་དེ་འདྲ་བྱུང་བ་དེ་ཞེ་དྲག་སྐལ་བ་བཟང་པོ་བྱུང་སོང་ལ། གཙོ་བོ་དེ་ཨ་ནི་མི་གོང་ས་མཆོག་གིས་གསུངས་པ་ནང་བཞིན་ཨ་ནི་མི་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡིན། ཨ་ནི་སེམས་པ་བཟང་པོ་བྱས་དེ་གལ་ཆེན་པོ་རེད། ཚང་མ་མཁྱེན་གསལ་རེད་བ། སྐུ་མདུན་དེ་འདྲའི་དགུང་ལོ་བགྲེས་པོ་ཅིག་ལ་ཕེབས་བསྡད་ཡོད་རེད། དེ་འདྲའི་གི་དུས་ཚོད་ཅིག་ལ་ཡང་ང་རང་ཚོ་མཇལ་ཁ་བྱུང་བ་དེ་དངོས་གནས་ཀྱི་སྐལ་པ་བཟང་པོ་ཅིག་རེད་བསམ་གྱི་འདུག་ང་རང་ཚོ་གི་གཞིས་བྱེས་བོད་མི་གཉིས་དབུ་མའི་ལམ་གྱི་བརྒྱུད་ནས་བོད་རྒྱལ་ས་ལྷ་ས་ལ་ཡང་ང་རང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་སྐད་གསང་མཐོན་པོའི་ངང་ནས་བཏང་ཐུབ་ཡས་ཀྱི་དེ་རེ་བ་འདྲ་ཅིག་ཞུ་ཡིན། ཁ་སང་ནི་ང་རང་གི་རྒྱལ་བ་རིན་པོ་ཆེ་ཁོང་གཅིག་གི་མཇལ་ཁ་ཅིག་རག་ན་བསམ་ང་རང་གི་རེ་བ་ཤུགས་ཆེ་དེ་ཡིན། ཨ་ནི་ད་ནས་འདི་གོ་སྐབས་བཟང་པོ་འདི་ང་ལ་རག་སོང་། ཨ་ནི་དམིགས་བསལ་གྱི་ཁོང་ལ་ཡ་གཅིག་གི་ང་རང་གི་ཡ་ཞུ་རྒྱུ་འདི་ག་རེ་ཡིན་ཟེར་ན། ཨ་ནི་ང་གི་ཐག་པ་རིང་པོ་སྦྲུལ་མང་པོ་ཅིག་རེ་སི་ཀིའུ་བྱེད་ཀྱི་ཡོད། ཨ་ནི་ད་ལྟ་བར་དུ་ལ་166། མདང་དགོང་བརྩིས་ནས་166་རེ་སི་ཀིའུ་བྱས་པ་ཡིན། ཨ་ནི་ཁོང་ལ་ཡ་ཞུ་ཡ་ཅིག་ལ་ཨ་ནི་ཐུགས་རྗེ་གཟིགས། ང་ལ་ཐུགས་སྨོན་ཅིག་གནང་རོགས་གནང་ཟེར་ནས་ཞུས་པ་ཡིན། དེ་ཁོང་གིས་ཨ་ནི་ལམ་སང་ཅིག་ཕྱག་འདུག་བྱས་ནས་འགྲམ་པ་ལ་དཔེ་བྱམས་པོ་གནང་སོང་། ང་རང་སེམས་པ་ལ་དམིགས་བསལ་ཁོ་རང་གི་ཡ་ཡུལ་དགའ་སྣང་བྱུང་། ག་ལ་ན་འདི་འདྲ་བོ་གོ་སྐབས་དེ་ཕལ་ཆེར་ང་ལ་རག་ཡ་ཅང་ཡོད་མ་རེད། དེ་འདྲའི་དུས་སྐབས་ཡག་པོ་ཅིག་རག་སོང་ཟེར་ཞུ་ཡ་ཡིན། ད་མི་མང་པོ་ཅིག་འདི་བ་མཇལ་ཁ་ཡོང་གི་རེད། ཡིན་ནའི་རང་ད་ང་རང་ཚོ་སེམས་པ་འདི་ད་ག་རེ་ག་རེ་བྱེད་དགོས་ལབ་ན་སེམས་པ་འདི་ཏོག་ཙམ་འགྱུར་བ་གཏང་དགོས་རེད། གང་ཡིན་ཟེར་ན་ང་རང་ཚོ་དངོས་གནས་རང་ནས་གཙོ་བོ་ང་ཚོ་སྐུ་མདུན་ ག་དུས་ཡིན་ན་གོང་ས་མཆོག་ག་དུས་ཡིན་ན་ང་ཚོ་ལ་གསུང་གི་ཡོད་རེད། ད་ག་རེ་ཟེར་ན་ང་རང་ཚོ་སེམས་པ་འདི་དཔེ་མི་ལ་འདི་སེམས་པ་བཟང་པོ་བྱེད་དགོས་རེད་ལབ་ནས། ཨ་ནི་ང་རང་ཚོ་ནང་ཆོས་འདི་སྦྱང་ཡ་གི་དངོས་གནས་དྲང་གནས་སེམས་པ་བཟང་པོ་འདི་ཡག་པོ་བྱས་ན་ཨ་ནི་ང་རང་ཚོ་ཆོས་ཞེ་དྲག་འདི་བྱེད་མ་ཐུབ་ན་ཡིན་ན་སེམས་པ་བཟང་པོ་འདི་བྱེད་དགོས་དཔེ་གལ་ཆེན་པོ་རེད་འདུག་ལྷུན་གྲུབ་རྡོ་རྗེ། ལོ་ག་ཚོད་རེད། ལོ་6། དེ་རིང་འདི་ག་ཅི་ག་སླེབས་ཡིན། སྐྱབས་མགོན་རིན་པོ་ཆེ་མཇལ་ག་སྐྱབས་མགོན་རིན་པོ་ཆེ་མཇལ་ག་སླེབས་ཡིན་པས། ཨ་ལས་ཨ་ནི་སྨོན་ལམ་ག་རེ་རྒྱག་ཡིན། སྨོན་ལམ་རྒྱག་ཡིན་པས། སྐྱབས་མགོན་རིན་པོ་ཆེ་གིས་བྱི་རིལ་གནང་ཟེར། མིང་ལ་ག་རེ། བསྟན་འཛིན་བཟང་མོ། ལོ་ག་ཚོད་རེད། ལོ་4། དེ་རིང་འདི་ག་ཅི་ག་སླེབས་ཡིན་པས། གོང་ས་མཆོག་མཇལ་ག་རེད། ཨ་ལས་ཨ་ནི་སྨོན་ལམ་ག་རེ་རྒྱག་ཡིན། སྨོན་ལམ་ཕྱག་འཚལ། ཕྱག་འཚལ་ཡིན་པས། ཡ། མིང་ག་རེ། བསྟན་འཛིན་ལྷུན་པོ། ལོ་ག་ཚོད་རེད། 6། དེ་རིང་འདི་ག་ཅི་ག་སླེབས་ཡིན་པས། གོང་ས་མཆོག་མཇལ་ག་སྨོན་ལམ་ག་རེ་རྒྱག་ཡིན། སྨོན་ལམ། ང་ཡི་གེ་ཡག་པོ་ཆགས་པ་ཤོག་མིང་ལ་ག་རེ། བསྟན་འཛིན་ནམ་མཁའ་ནོར་བུ། ལོ་ག་ཚོད་རེད། 4། འཛིན་གྲྭ། སློབ་གྲྭ་གསུམ་པ། ཨ་ལས་དེ་རིང་འདི་ག་ཅི་ག་སླེབས་ཡིན་པས། རྒྱལ་བ་རིན་པོ་ཆེ་མཇལ་ག་རྒྱལ་བ་རིན་པོ་ཆེ་མཇལ་ག་སླེབས་ཡིན་པས། ཨ་ལས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བྱི་རིལ་གནང་ཟེར། གནང་ཟེར། ཨ་ལས་སྨོན་ལམ་ག་རེ་རྒྱག་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། སྲིད་ཞིར་སངས་རྒྱས་གང་བྱེད་རྟེན་འབྲེལ་རྒྱུ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག།